དེ་ནས་དམྱལ་བའི་གི་ལྕགས་སྲེག་དེའི་ནང་ལ་ད་མེ་དམྱལ་བའི་གི་མེ་དེ་ཧ་ཅང་གི་པའི་ཚ་བོ་དང་དེ་འདྲ་ཡོད་ཟེར་བ། དེ་འདྲའི་མེ་ནས་གྱུར་པའི་ཞི་བའི་ཚ་བ་དེ་འདྲ་བཤད་གི་འདུག་ད་དེ་འདྲ་སུས་བཟོ་བཞག་རེད། སུས་བསྐྲུན་བཞག་པ་ཞིག་རེད། སྤྱིར་བཏང་དེ་ཕྱི་རོལ་མུ་སྟེགས་པའི་ལྟ་གྲུབ་བཀག་ཡོད་རེད་བ། ཕྱི་རོལ་མུ་སྟེགས་པ་དེ་གྱིས་དེ་ཐམས་ཅད་འཇིག་རྟེན་བཀོད་པ་པོའི་བློ་ཡིས་བཀོད་པ་རེད་ཟེར་གི་ཡོད་རེད་བ། བྱས་ཙང་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་འཇིག་རྟེན་བཀོད་པ་པོའི་བློ་ཡིས་བཀོད་པ་མ་རེད། དེ་ཅི་རེད། སེམས་ཅན་རང་རང་གི་ལས་ཀྱི་དབང་གིས་རེད་ཟེར་ནས། དེ་ལྟར་དེ་ན་དེ་དག་ཐམས་ཅད་ནི་སྡིག་སེམས་ཡིན་པ་ཐུབ་པས་གསུངས། དེ་ལྟའི་འཇིག་རྟེན་བཀོད་པ་པོའི་བློ་ཡིས་བཀོད་བཞག་ས་དང་འགའ་ར་དང་དེ་འདྲའི་བཟོ་ན་དེ་ནང་གི་ནས་མ་ཆེད་དུ་བསྐྲུན་བཞག་ས་དེ་ནང་མ་རེད། དེ་སེམས་ཅན་རང་རང་གི་ཅི་རེད། ལས་ཀྱི་དབང་གིས་བྱུང་བ་ཞིག་རེད་ཟེར་ལབ་རེད་བ། རེད་བ། དེ་འདྲ་ཡིན་ཙང་ད་སེམས་ཅན་དམྱལ་བ་པ་ལ་དམྱལ་བ་གི་ཡུལ་གྱི་ལྕགས་སྲེག་གི་ས་གཞི་མེ་ཚོགས་དམྱལ་བའི་མཚོན་ཆ། དེ་དག་དེ་སེམས་ཅན་རང་རང་གི་ལས་ཀྱི་དབང་གིས་གི་ཅིག་ཕ་གིའི་སྣང་བ་ནང་བཞིན་ཤར་བ་ཙམ་རེད་མ་གཏོགས་ཐ་སྙད་དུ་ཡོད་མ་རེད་པས། རེད་པས། ད་དེ་ཐ་སྙད་དུ་མེད་པ་ཞིག་རེད་པས། དངོས་གནས་དྲང་གནས་ང་ཚོ་ཅིག་སྒྱུ་མའི་མཁན་པོ་གི་ཅིག་རྟ་དང་གླང་པོ་ཕར་ལྟད་མོ་བསྟན་དེ་རེད་ལ། ད་ང་ཚོ་སྒྱུ་མའི་དངོས་རྫས་ཅིག་ལ་ན་རྟ་དང་གླང་པོ་སྣང་བ་ཙམ་ཞིག་རེད་མ་གཏོགས་ཕ་གིའི་དངོས་གནས་རྟ་དང་གླང་པོ་མཚན་ཉིད་པ་ཞིག་ཡོད་མ་རེད། དེ་ག་ནང་བཞིན་སེམས་ཅན་དམྱལ་བ་པ་དེ་ལ་ལྕགས་སྲེག་གི་ས་གཞི་དང་མེ་ཚོགས་དང་མཚོན་ཆ་དེ་རྒྱུད་ལ་ཁོ་རང་གི་ལས་ཀྱི་གི་ཅིག་སྒྱུ་མའི་གི་དེ་སྣང་སྟངས་ནང་བཞིན་ཞིག་མ་གཏོགས་མཚན་ཉིད་པ་ཞིག་མེད་རེད་པས། ལྕགས་སྲེག་གི་ས་གཞི་མེ་ཚོགས་མཚོན་ཆ་དེ་དམྱལ་བ་རེད་བ། དེ་མེད་ཟེར་ལབ་ཐུབ་ཀྱི་རེད་པས། དེ་ལབ་ཐུབ་ཀྱི་ཡིན་ན། ཨ་ནི་འཇིག་རྟེན་མི་ལ། རི་ར་བ་ཁང་ཁྱིམ་རྩི་ཤིང་ནགས་ཚལ། ཟས་ཀྱི་སྣལ་མ་ལ་སོགས་པ་དེ་འགྲོ་བ་མི་ཡི་གི་ཅིག་ལས་སྣང་ཞིག་རེད་མ་གཏོགས་དེ་དུ་དེ་མཚན་ཉིད་པ་མེད་ཟེར་ལབ་ཀྱི་རེད་པས། ཟེར་གི་བ་ད་འུ་དམྱལ་བ་ལ་ཟེར་གི་བ་གི་མཚུངས་ཤིག་ཟེར་གི་བ། དེ་འདྲ་ཡིན་ཙང་སྙིང་རྗེ་ཆེན་པོའི་ལུང་དེ་གི་ཐ་སྙད་དུ་ཕྱི་རོལ་ཕྱིན་ནས་བཀག་བསྡད་ཀྱི་ཡོད་མ་རེད་བ། སྙིང་རྗེ་ཆེན་པོའི་ལུང་དེ་གི་ཐ་སྙད་དུ་ཕྱི་རོལ་བཀག་པ་མ་རེད་བ། དངོས་གནས་བཟོ་ན་འཕགས་པ་ཡབ་སྲས་ཀྱི་གཞུང་དེ་རྗེ་རིན་པོ་ཆེ་གི་ཤེས་བྱའི་ཚིག་འགྲོ་ཡ་ཡི་རིན་པོ་ཁོ་རང་ཤེས་བྱ་ཕར་འགྲོ་ས་རེད་ཟེར་ས་ཡོད་མ་རེད་བ་དེ། བྱས་ཙང་ང་སྙིང་རྗེ་ཆེན་པོའི་གཞུང་དེ་དང་འགལ་བ་ཕྱིན་ནས་འགྲོ་ས་རེད་ཟེར་ས་ཡོད་མ། འགལ་བ་འགྲོ་གི་མ་ཚད་དེ་ཁོ་རང་ལ་ཕར་འགལ་ས་རེད་ཟེར་ས་ཡོད་རེད། སྙིང་རྗེ་ཆེན་པོའི་གཞུང་དང་སྤུས་དག་འགལ་གི་ཟེར་ས་ཡོད་དེ། བླ་མ་རྗེ་བཙུན་པའི་འགལ་བ་བཀག་ར། སྙིང་རྗེ་ཆེན་པོའི་ལུང་དེ། དེ་ལུང་དང་འགལ་བ་ཅིག་སྙིང་རྗེ་ཆེན་པོའི་ལུང་དེ་ལུང་འདྲེན་གནང་ར། དེ་དངོས་གནས་ཁོ་རང་འགལ་ས་གི་ཟེར་ས་ཡོད་རེད། ད་ཀུན་མཁྱེན་ཁོ་རང་བར་དུ་ཤཱཀྱ་མཆོག་དེ་ཚིག་བཅད་དེ་ཡོད་དེ་ཅི་མ་གཏོགས་དེ་རྗེ་བླ་མའི་ཤཱཀྱ་དེ། འགལ་ས་སོང་མི་འདུག་བ། ད་ནང་བཞིན་ཀླུ་སྒྲུབ་ཀྱི་ཅིག་བཤེས་སྤྲིང་གི་གཞུང་དེ། ཡི་དྭགས་རྣམས་ལ་ས་གའི་དུས་སུ་ནི་ཟླ་བ་གི་ཚ། དགུན་ལ་ཉི་མ་གི་གྲང་། ཡི་དྭགས་ཁོ་རང་གི་ལས་ངན་པའི་དབང་གིས་དཔྱིད་ཀ་ཚ་བ་ཚ་ཡི་གནས་སྐབས་སུ་ཟླ་བའི་གི་འོད་ཟེར་དེ་ཡང་ཁོ་རང་གི་གཟུགས་པོ་ལ་ཨ་ནི་ག་རེ་ཡང་ཚ་བོ་ཆགས་ཡོད། དགུན་ཁ་གནམ་གཤིས་དྲོ་བའི་གནས་སྐབས་སུ་ཉི་མའི་འོད་ཟེར་ཡང་ཁོ་རང་གཟུགས་པོ་ལ་ག་རེ་ཡིན། དྲོན་མོ་མྱོང་ཡོད། ད་དེ་ད་ང་ནང་བཞིན་ཡི་དྭགས་ཀྱི་རིགས་འགའ་ཤས་ལ་ཨ་ནི་རྒྱས་ཤིང་འབྲས་བུ་ཅན་དེ་གྱད་ལ་ལྟ་བ་ཙམ་གྱིས་འབྲས་བུ་མེད་པ་དེ་འདྲ་ཆགས་འགྲོ་ཡང་། རེད་བ། རྒྱས་ཤིང་འབྲས་བུ་མེད་ཀྱང་འདི་དག་གིས། ཟེར་འདུག་བ། འདི་དག་གིས་ཨ་ནི་ག་རེ། ལྟ་བ་ཙམ་གྱིས་རླུང་ཡང་སྐམ་པར་བྱེད་ཟེར་ན་དེ། རྒྱས་ཤིང་འབྲས་བུ་མེད་ཀྱང་འདི་དག་གིས་ལྟ་བ་ཙམ་གྱིས་རླུང་ཡང་སྐམ་པར་བྱེད། དེ་འདྲ་ཡིན་ཙང་ཆུ་ཀླུང་ལ་དེ་འདྲའི་ལུས་པ་ཁོ་རང་གིས་འཐུང་བ་ཙམ་གྱིས་ཨ་ནི་སྐབས་དེར་ག་རེ། ཆུ་ཀླུང་གཅིག་འཐུང་གི་མེད། རེད་བ། ད་སྤྱིར་བཏང་དེ་འདྲའི་གི་ད་ལོ་རྒྱུས་དེ་འདྲ་གསུང་ཡ་འདུག་ང་ཚོ་དེ་མཁས་ཟུར་རིན་པོ་ཆེ་བློ་བཟང་དཔལ་ལྡན། སྔས་མ་སྤྲེའུ་ཁོང་ཚོའི་བླ་གཞས་ཀྱི་སྐབས་ལ་ག་རེ་གསུངས་ཤིག་ཟེར་ན། སྔས་མ་ཝཱ་ར་ཎ་སི། མཐོ་སློབ་ཀྱི་ནང་ལ་དེ་ནས་སློབ་སྦྱོང་བྱེད་པའི་སྐབས་ལ། མི་གཅིག་མཚན་ནག་ཁོ་ལ་ཧ་ཅང་གི་པའི་དཀའ་ཚེགས་ཤི་ནས། ཆུ་ཤི་བའི་དཀའ་ཚེགས་ཤི་ནས། དེ་ཁོ་གནས་མ་ཆོད་ནས་ཁོ་ཆུ་བོ་གངྒཱ་ལ་དེ་ཁོ་ཆུ་འཐུང་ཡོང་རེད། ཁོ་ཆུ་བོ་གངྒཱ་ཆུ་འཐུང་ཡོང་གི་རེད། ཆུ་བོ་གངྒཱ་ས་ལ་སླེབས་རེད། ཆུ་བོ་གངྒཱ་ཆུ་ཆུ་ཡོད་མ་རེད། ཆུ་བོ་གངྒཱ་ནང་ལ་ད་འོག་ལ་དེ་བྱེ་མ་དང་རྡོ་རུག་ན་དེ་ཅི་མ་གཏོགས་ཆུ་ཅིག་ཁྱོན་ནས་མཐོང་མི་འདུག་བ། ད་ཁོ་རང་བསམ་པ་ལ་ང་འཁྲུ་དེ་ཡིན་གྱི་རེད། སོ་ཁོ་རང་ཁོ་རང་། ད་ཁོ་གྲྭ་བ་ཞིག་ཡིན་ས་རེད་བ། དེ་ཁོ་ཆུ་བོ་གངྒཱ་གི་ཕར་འགྲོ་ནས་ཆུ་ཕ་རོལ་དེ་ལ་ཤིང་ཞིག་ཡོད་ས་རེད། ཤིང་དེ་ལ་ཁོ་བརྟག་དཔྱད་བཏང་ནས་ཁོ་རང་གི་གཟན་དེ་ཤིང་དེ་ལ་བཀག་བཞག་གཟན་དེ་ཤིང་དེ་ལ་ཕར་བཀག་ཨ་ནི་ཁོ་ཆུ་འཐུང་གི་མ་རེད་ར། ཁོ་ཚིག་ལས་འདུག་ཁོ་ཚིག་ལས། ཁོ་ཚིག་ལས་དེ་སང་ཉིན་ནམ་གསལ་བའི་རྗེས་ལ་དེ་ནི་ཁོ་ཕར་ཅིག་འགྲོ་རིང་ལ་ད་ཆུ་བོ་གངྒཱ་སྔས་མ་ཅི་འདྲའི་ཆེ་ཞིག་འཇོག་ཤེས་ཡིན་ན་ད་ག་ནང་བཞིན་ཆགས་བཞག་དེ། ཁོ་རང་གཟན་དེ་གི་ཆུ་ཕ་རོལ་པོ་དེ་ཤིང་དེ་ལ་བཀག་བཞག་བཞག་ཟེར། དེ་འདྲའི་དངོས་སུ་བྱུང་འདུག་དེ། རེད་བ། དེ་ང་ཚོ་འགྲོ་བ་མི་ལ་ཀ་ཀ་ལ་ཀ་ཀ་ལ་ང་ཚོ་ཉི་ཚེ་གི་དམྱལ་བ་ཟེར་དེ་ཡིན་དེ་དེ་འདྲའི་འདྲ་བོ་དང་ཡོང་གི་ཡོད་ས་རེད་བ། ཨོ་ཡ། བྱས་ཙང་ང་ད་ཡི་དྭགས་ལ་དེ་ལས་ཀྱང་ལས་སྟོབས་དེ་བསགས་དེ་ཡིན་ཙང་དེ་འདྲའི་ཡོང་ཆེ་ཡ་ཞིག་རེད་བ། འཇིག་རྟེན་མི་ལ་དེ་འདྲའི་ཀ་ཀ་ལ་ཡོང་སྲིད་ཤིང་ག་རེད་བ། དེ་འདྲའི་ཞིག་རེད། ད་དེ་འདྲའི་ཡིན་ཙང་། ད་ཡི་དྭགས་ལ་ནི་དབྱར་ཁ་ཚ་བ་ཚ་ཡི་གནས་སྐབས་སུ་ཟླ་བའི་གི་ཟེར་ཡང་ཁོ་རང་ལ་ཕོག་ཡོད་དེ་ལ་ནི་ཚ་རེག་ཆགས་འགྲོ་ཡ་དང་། ཨ་ནི་ཉི་མའི་གི་དགུན་གྱི་གནམ་གཤིས་གྲང་ཡོད་གནས་སྐབས་སུ་ཉི་མའི་གི་ཟེར་གི་ལུས་ལ་ཕོག་ཡོད་དེ་ལ་ཁོ་རང་ལ་དེ་གི་གྲང་རེག་ཆགས་ཡ་དེ། ད་ཁོ་རང་གི་ལས་སྣང་གི་གཞི་མ་གཏོགས། དེ་འདྲའི་ཆ་བྱེད་གི་མ་རེད་ཟེར་ལབ་ཐུབ་ཡ་ཞིག་རེད་པས་མ་རེད་པས། རེད་བ། ཁོ་རང་གི་ཅིག་ང་ཚོ་མི་ར་རི་སླེབས་པ་ལ་བརྟེན་ནས་ཟླ་གཅིག་ཟླ་གཉིས་སྣང་བསྡད་ཡ་དང་། སྐྲ་ཤད་འཛག་པ་སྣང་བསྡད་ཡ་ཙམ་མ་གཏོགས་ཐ་སྙད་དུ་ཟླ་གཅིག་གཉིས་ཆགས་གི་མ་རེད་བ། སྐྲ་ཟ་གི་མ་རེད་བ། དེ་ནང་བཞིན་ལ་ཡི་དྭགས་ཁོ་རང་གི་ལས་ཀྱི་དབང་གིས་གི་ཨ་ནི་ཟླ་བའི་གི་ཟེར་དེ་ཚ་བོ་ཅིག་དང་ཉི་མའི་གི་ཟེར་དེ་ཡང་ཨ་ནི་གི་ཁོ་ལ་གར་ཕོག་གི་རེད་ལ། གྲང་རེག་ཟེར་དེ་ཡ་དེ་ཁོ་རང་གི་དེ་འདྲའི་གི་ལས་ཀྱི་དབང་གིས་གི་ཅིག་སྣང་བ་ཙམ་ཞིག་རེད་མ་གཏོགས་ཐ་སྙད་དུ་དེ་འདྲའི་གི་རེག་བྱ་གཉིས་པོ་དེ་གོ་ལྡོག་པ་ཡོད་མ་རེད་ཟེར་ལབ་ཐུབ་གི་རེད་པས། རེད་བ། དེ་འདྲའི་ཟེར་གི་ཡང་ན་སངས་རྒྱས་ལ། འདི་ལ་རང་མི་ཤེས་པ་རང་བྱུང་སྣང་ཟེར་ལ་སངས་རྒྱས་ལ། སྔོན་མ་རྒྱ་གར་ལ་དཔེ་སྟོན་པ་བཅོམ་ལྡན་འདས་ཞལ་བཞུགས་གནས་སྐབས་སུ་རྒྱ་གར་ལ་དཔེ་ཆར་ཆུ་དུས་སུ་མི་འབབ། ལོ་ཕྱུགས་རྟག་ཏུ་མི་ལེགས་ནས་དེ་ལས་དཔེ་མི་སྲིད་ཀྱི་མུ་གེ་ཤར་ནས། ཟ་རྒྱུ་མི་རག་དཔེ་ལོ་ནས་ལོ་ཟ་རྒྱུ་མི་རག་དཀའ་ངལ་ཞེ་པོ་ཅིག་འཕྲད་ནས། སྐབས་དེ་དུས་ནི་སངས་རྒྱས་བཅོམ་ལྡན་འདས་ཡང་ནི་དཔེ་ད་ཞལ་ལག་དེ་ཀྱི་སྐྱོ་བོ་ཞིག་བཞུགས་ཀྱི་ཡ་གི་གནས་པ་ཆགས་རེད་བ། དེ་དུས་སྐུ་དགའ་བོ་དེ་ཧ་ཅང་དཔེ་སེམས་མ་ཕམ་ནས་ད་སངས་རྒྱས་འདིས་ཀྱང་ཞལ་ལག་དེ་སྐྱོ་བོ་ཞེ་པོ་ཅིག་བཞེས་ཀྱི་འདུག་ཟེར་ཁོ་སེམས་ཞེ་པོ་ཕམ་འདུག་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་ཞལ་ལག་ཞིག་གི་བཞེས་པའི་གནས་སྐབས་སུ་ཁོ་རང་གི་ཞལ་ལག་ཡར་ཁ་རྒྱབ་ལ་ཡར་བཞེས་ཡ་དེ་མར་ལྷག་མ་དེ་ཚེ་སྐུ་དགའ་བོ་མར་ཅིག་གནང་དང་། སྐུ་དགའ་བོ་གི་དེ་ཅིག་ཟ་ཡིན་དེ་ལ་དཔེ་ཞལ་ཟས་རོ་བརྒྱ་ལྡན་པ་ཆགས། ངའི་ཕན་ཆད་དེ་འདྲའི་ཁ་ལག་ཞིམ་པོ་ཞིག་ཟ་མྱོང་མི་འདུག་བ་སྐུ་དགའ། དེ་ལ་འདི་ལ་རང་མི་ཤེས་པ་རང་བྱུང་སྣང་ཟེར་ཡ་དེ་རེད། ང་ཚོ་ཐ་མལ་པའི་གི་སྐད་དང་འཕྲད་རིགས་ལ་རོ་མི་ཤེས་པ་ཡིན། སོ་སྐྱེ་གི་སྐྲག་གི་ཤེས་པ་དང་གཅིག་འཕྲད་རིགས་རོ་ཞིམ་པོ་ཞེ་པོ་ཆགས་སོང་། ད་དེ་དངོས་གནས་སོ་སྐྱེ་གི་སྐྲག་གི་ཤེས་པའི་གི་དེ་རོ་ཞིམ་པོ་ཞིག་རེད་སྲིད་མ་རེད་པས། དེ་སྣང་བ་ཙམ་ཞིག་རེད་པས། དེ་དངོས་གནས་ཆགས་སོང་རེད་བ། རེད་བ། དེ་འདྲ་ཡིན་ཙང་ཨ་ནི་ཡ་ལས་བཟང་པོ་དང་། རེད་བ། སངས་རྒྱས་ཀྱི་རྫུ་འཕྲུལ་དང་ནུས་པ་ལ་བརྟེན་ནས་དེ་འདྲའི་གི་ཁ་ལག་སྐྱོ་བོ་ཞེ་པོ་ཅིག་ཡིན་ན་ཡང་ཁྱེད་ཀྱི་ཏིང་འཛིན་དང་རྣལ་འབྱོར་ནུས་པའི་དབང་གིས་དེ་ཞིམ་པོ་འབའ་དངོས་གནས་ཆགས་ཡ་འདུག་བ། དེ་ཡིན་ཙང་སེམས་ཅན་གྱི་ལས་ངན་པའི་དབང་གིས་དེ་འདྲའི་གི་དངོས་གནས་ཀྱི་སྤྲུལ་སྐུ་ཞིག་བཞེས་རེད། ལྷག་པར་དུ་ག་རེ་ཡིན་པ་དེ་ཟད་པ་གི་ཏིང་ངེ་འཛིན་གྱི་ས་གཞི་གསེར་དུ་སྤྲུལ་ཡིན་དེ་ལ་གསེར་མེ་སྤྲུལ་རེད་བ། ཟད་པ་གི་ཏིང་ངེ་འཛིན་ཟད་པ་མེ་ཡི་ཏིང་ངེ་འཛིན་ལ་བརྟེན་ནས་མེ་སྤྲུལ་ཡ། ཟད་པ་ཆུ་ཡི་ཏིང་ངེ་འཛིན་ལ་བརྟེན་ནས་ཆུ་སྤྲུལ་བ། རེད་བ། དེ་འདྲའི་ཚོད་རེད། ཨ་ནི་ཟད་པ་གི་ཆུ་ཡི་ཏིང་ངེ་འཛིན་ལ་བརྟེན་ནས་ཕ་གི་ཆུ་མེད་ས། ཆུ་གི་དཀའ་སྡུག་འཕྲད་བསྡད་ས་གི་སྐྱེས་བུ་དེ་དག་ལ་ཟད་པ་ཆུ་ཡི་ཏིང་ངེ་འཛིན་ལ་བརྟེན་ནས་ཕ་གི་ཆུ་སླེབས་ཡོང་དུས་ལ་དེ་ཆུ་མཚན་ཉིད་པ་མ་རེད་པས། མེ་སྤྲུལ་ཡོང་དུས་ལ་དེ་ནི་མེ་དེ་མེ་མཚན་ཉིད་པ་མ་རེད་པས། ད་འདུལ་བའི་གཞུང་ལས་ཀྱང་དེ་འདྲའི་མེ་ལ་རེག་ན་མེ་རེག་གི་ལྟུང་བ་ཁེགས་རེད་གསུངས་ཡོད། མེ་མཚན་ཉིད་པ་མ་ཡིན་ན་ཁོ་ལ་རེག་ན་མེ་རེག་གི་ལྟུང་བ་ཁེགས་ཀྱི་མ་རེད་བ། དེ་ཁྱེད་ངས་མཚན་ཉིད་པ་རེད་མོད་ཁོ་གྲལ་མགོ་འཇོག་གི་མ་རེད་བ། ཇ་སྐྱེལ་བཅུག་གི་མ་རེད་བ། ཁ་ལག་བཟོ་བཅུག་གི་མ་རེད་བ། དེ་འདྲ་ཡིན་ཙང་རྣལ་འབྱོར་གྱི་གཏན་ཚིགས་ཀྱི་དབང་གིས་དེ་དང་དེ་འདུག་ཟེར་གྱི་སྤྲོ་ཡིན་དུས་ལ་དེ་དང་དེ་མཚན་ཉིད་པ་ཡིན་གསུངས་འདུག་བ། དེ་ཡིན་ཙང་བཤེས་སྤྲིང་གི་གཞུང་དེ་ཚིག་ཁུངས་སུ་འགྲོ་བ་རེད་མ་གཏོགས་དེ་དང་འགལ་བ་རྩ་བ་ཉིད་ནས་འགྲོ་ཤེས་ཀྱི་མ་རེད་བ། འཇམ་མགོན་བློ་གྲོས་ཀྱི་བཤེས་སྤྲིང་གི་གཞུང་དེ་ཚིག་ཁུངས་འགྲོ་གི་རེད་མ་གཏོགས་ཕར་དེ་དང་འགལ་བ་འགྲོ་ཡ་ཞིག་རེད་མི་འདུག་བྱས་ཙང་། དེ་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་དང་འགལ་བ་མི་འགལ་བ་མ་ཟད་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་དེ་ཚིག་ཁུངས་ལ་འགྲོ་གི་འདུག་ཨ། ཕྱོགས་གཅིག་ལ་དེ་ཚིག་དྲང་ས་རེད་སོ་ཕ་ཨ། ཅིག་མི་ཁ་ཤས་ཅིག་གིས་ཁ་རྗེ་ནང་དུ་ལ་ཚིག་རིགས་ལ་ཅིག་ཟེར་ས་ལོག་རེད་སོ་ཕ་ཅིག་ཧ་ཧ་ཁ་ཟེར་འགའ་ཞིག་ཡོད་ར། བྱས་ཙང་དེ་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་འགྲོ་ཡ་དེ་ཧ་ཧ་ཁ་ནང་བཞིན་བཟོ་ནང་བཞིན་ང་མཐོང་གི་ཡོད་ད་དེ། ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་འགལ་འདུག་ཟེར་འགལ་བ་རྒྱག་སྟངས་དེ་ཅིག་ཧ་ཧ་ཁ་ནང་བཞིན་ཅིག་ཕན་ཚད་ནང་བཞིན་བཤད་རྒྱུ་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་མི་འགལ་བ་ཙམ་དུ་མ་ཚད་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་ཚིག་ཁུངས་ལ་འགྲོ་བཞག་འདུག་བསམ་གི། དེ་སོ་སོ་མྱོང་ཚོར་རེད་བ། དེ་ཕྱོགས་སུ་ལ་སྐད་ཆ་མེད་ད། རེད་བ། དེ་རེད། ད་གཉིས་པ་ཟླ་བ་གྲགས་པའི་གཞུང་དེ་རེད། ཟླ་བ་གྲགས་པའི་གཞུང་དུ་ད་ལྟ་དེ་ར་རོ་དོ་དོའི་དབང་པོ་སྐྱེས་ཚུད་པ། ཁྱིམ་པ་རྣམས་ལ་ཡང་དག་རྣམ་སྣང་ཡོངས་ཟེར་ཡག་གི་དཔེ་དོན་བཞག་སྟངས་དེ་རེད། དཔེ་དོན་བཞག་སྟངས་དེ་ངས་ད་གིན་དང་པོ་ལ་བཤད་ཚར། ད་གིན་དང་པོ་ལ་བཤད་ཚར་ཡིན་ཙང་དེ་ཟླ་བ་གྲགས་པའི་གཞུང་དང་འགལ་བ་མ་རེད་ཟེར། ཟླ་བ་གྲགས་པའི་དཔེ་དོན་བཞག་སྟངས་དེ་ཐ་སྙད་ཀྱི་དབང་དུ་བྱས་ནས་དཔེ་དོན་བཞག་པ་མ་རེད། དེ་ཅི་རེད། དགག་བྱའི་ཁྱད་པར་བྱས་ནས་དཔེ་དོན་བཞག་གི་ཡོད་རེད། དེ་བཞག་པ་དེ། བཀག་པ་མཇུག་བསྡུ་བ་ཁོ་རང་རང་ལ་བརྟེན་ནས་དཔོག་ཐུབ་ཡ་ཞིག་རེད་ཙང་། འདི་ན་ཇི་ལྟར་ཤེས་བྱ་མེད་དེ་བཞིན། བློ་ཡིས་མེད་ཅིང་དོན་དེ་ཤེས་པར་གྱིས། དེ་དུས་ཁོ་རང་རང་ལ་བརྟེན་ནས་དཔོག་ཐུབ་ཡ་ཞིག་རེད། གལ་ཏེ་དགག་བྱའི་ཁྱད་པར་བཞག་གི་མེད་ན་ཡུལ་ཅན་བློ་ཡུལ་ཅན་ཟེར་གི། ཐ་སྙད་དུ་ཡང་མེད་ཟེར་གི་རེད་ཟེར། དེ་ནི། ཤེས་བྱ་མེད་དེ་བཞིན་བློ་ཡང་མེད་ཟེར་ལབ་ག། ཤེས་བྱ་མེད་པ་ནང་བཞིན་བློ་ཡང་མེད་ཟེར་ལབ་ག། དེ་ནི་དེ། དགག་བྱའི་ཁྱད་པར་ཤེས་དགོས་མེད་ན་དེ་ནི་བློ་དེ་ཡང་ཐ་སྙད་དུ་མེད་ཟེར་ལབ་གི་ཆོག་ཟེར། དེ་ནི། དེ་ལྟར་དེའི་སྐབས་སུ་ཐ་སྙད་ཀྱི་དབང་དུ་མེད་ཟེར་གི་ཡོད་མ་རེད། དེ་ཅི་མེད་ཟེར་ལབ་རེད། རང་བཞིན་གྲུབ་པའི་ཡུལ་དང་ཡུལ་ཅན་མེད་ཟེར་བཏང་བྱ་རེད། དེ་ཡིན་ཙང་ཕྱོགས་སྔ་མའི་སེམས་ཙམ་པའི་གི་ཀྱང་རང་བཞིན་ཕྱི་རོལ་མེད་ཀྱང་ཤེས་པ་རང་བཞིན་ཡོད་ཟེར་དེ་ཡོད་དེ། ཤེས་པ་རང་བཞིན་ཡོད་ལབ་རེད་མ་གཏོགས་ཤེས་པ་སྤྱིར་བཏང་གི་ཡོད་པ་ཐ་སྙད་དུ་ཡོད་ས་མ་རེད་བ། ཤེས་པ་ཐ་སྙད་དུ་ཡོད་ཟེར་ལབ་གི་ཡོད་ན་དེ་རྩོད་རྒྱག་གི་ཡོད་མ་རེད། དེ་འདྲ་ཡིན་ཙང་སེམས་ཙམ་པའི་ཕྱོགས་སྔའི་གི་འདོད་པ་ག་རེ་ཡིན་མིན། དེ་ལ་དཔེ་དོན་གཉིས་ཀྱི་བཀག་སྟངས་ག་འདྲ་བཀག་ཡིན། མཐའ་མའི་མཇུག་ཅི་འདྲ་འདི་ཡིན་མིན། དེ་དག་ཚང་མ་གོ་དགོས་ཀྱི་འདྲི་ཡི་དོན་ལ་ར་རོ་དོ་དོའི་དབང་པོ་སྐྱེས་ཚུད་པ། ཁྱིམ་པ་རྣམས་ལ་ཡང་དག་རྣམ་སྣང་ཡོངས་ཟེར་བསྡད་ཡ་དེ། ཐ་སྙད་དུ་དཔེ་དོན་ཆ་ཐམས་ཅད་ནས་དཔེ་དོན་བཞག་པ་མ་རེད། དེ་རང་བཞིན་གྲུབ་པའི་ཁྱད་པར་ཤེས་ནས་དཔེ་དོན་བཞག་པ་རེད། དེ་ཡིན་ཙང་ཟླ་བ་གྲགས་པའི་གཞུང་དུ་ཕྱི་ནས་འགལ་ཡ་ཡོད་མ་རེད། ད་ལན་དགག་པ་དང་པོ་རྒྱག་ཡ་དེ་རེད། ཡི་དྭགས་དུད་འགྲོ་མི་རྣམས་ཀྱང་། ལྷ་རྣམས་ཇི་ལྟར་རིགས་རིགས་ཟེར་ཟེར། འཕགས་པ་ཐོགས་མེད་ཀྱི་གཞུང་དང་འགལ་འདུག། གཞུང་དེ་གི་ཕྱི་དོན་བཀག་ཞིང་ཁྱེད་རང་གི་ཕྱི་དོན་ཁས་ལེན་བཞག་དེ། གཞུང་དེ་དང་འགལ་འདུག་ཟེར། དེ་དངོས་གནས་བཟང་ན་དེ་མཁས་པ་ཞིག་གིས་དེ་ཅི་སེམས་མི་ཞིག་གིས་བཟང་ན་ཡིན་ཆོག། རེད་བ། དེ་འདྲ་ཟེར་ན་ཁོ་རང་ལ་ཕར་རྟགས་ཆོས་འབའ་ཞིག་སླེབས་ཀྱི་ཡོད། རྟགས་ཆོས་འབའ་ཞིག་ཅི་ནས་སླེབས་ཡོད་ཟེར་ན་ཁོ་རང་གི་དེ་གང་དང་ད་ལྟ་དེ་ཤེས་སྤོང་གི་ལན་དགག་པ་ཟེར་ན་མཁས་གྲུབ་ཀྱི་དེ་ཤེས་སྤོང་གི་ལན་དེ་བཀག་ཡ་དེ་བཀག་ཐུབ། ཁྱེད་རྣམ་འགྲེལ་གྱི་ལུང་མང་པོ་དྲངས་ནས་བཀག་རེད་བ། རྣམ་འགྲེལ་གྱི་ལུང་ཁ་ཤས་ཀྱིས་དྲངས་ནས། མཁས་གྲུབ་ཀྱིས་བཀག་ཡོད་ད། དཔེར་ན། ང་ཚོ་ཐག་ཉེ་པོ་ལས་གཟུགས་ལ་ལྟ་རུ་གཟུགས་གསལ་བོ་མཐོང་གི་རེད་བ། ཐག་རིང་པོ་ལས་ལྟ་བ་ཡིན་ན་གཟུགས་མི་གསལ་བོ་མཐོང་རེད་བ། ཐག་ཉེ་བ་ལས་གཟུགས་ལ་ལྟ་རུ་གཟུགས་གསལ་བོ་དང་ཐག་རིང་པོ་ལ་ལྟ་ན་གཟུགས་མི་གསལ་བོ་མཐོང་བ་དེ། ཕྱི་རོལ་པ་ཁ་ཅིག་གིས་དེ་ཅི་ཡིན་ཟེར། དེ་གཟུགས་གསལ་དང་མི་གསལ་དེ་ལས་གཟུགས་ཀྱི་དབང་གིས་རེད་ཟེར་གི་ཡོད། ལས་གཟུགས། ལས་གཟུགས་ཟེར་ཡས་ཅིག་ཡོད་རེད། ཐག་ཉེ་པོ་དེ་ལ་ལས་གཟུགས་གསལ་བ་ཞིག་སླེབས་ཡོད་ཙང་དེ་གསལ་བོ་མཐོང་གི་རེད། ཐག་རིང་པོ་དེ་ལ་ལས་གཟུགས་མི་གསལ་བ་ཞིག་སླེབས་ནས་དེ་ཀ་མི་གསལ་བ་ཆགས་ཀྱི་རེད་ཟེར་ལ། ད་རྣམ་འགྲེལ་ནང་ལ་དེ་འདྲའི་ཕྱོགས་སྔའི་འདོད་པ་བཀོད་ནས་འཐད་པ་བཀག་ཡོད་རེད་བ། དེ་བཀག་རེད་ན་ད་དེ་ལས་གཟུགས་དེ་གི་ཨ་ནི། དཔེར་ན། ཐག་ཉེ་པོའི་སྔོན་པོ་ཞིག་མཐོང་སྔོ་འཛིན་མིག་ཤེས་ཤེས་ཡོད་ན། ཐག་ཉེ་པོའི་གི་སྔོན་པོ་དེ་སྔོ་འཛིན་མིག་ཤེས་གསལ་བོ་མཐོང་རེད་བ། ཐག་རིང་པོའི་སྔོན་པོ་དེ་དེ་ནང་བཞིན་གསལ་བོ་མཐོང་བ་མ་རེད་བ། ད་དེ་གི་ལས་གཟུགས་དེ་གི་གསལ་མི་གསལ་ཡིན་ན་བར་གྱི་ལས་གཟུགས་དེ། ཨ་ནི་འགྲིག་གི་རེད་འགྲིག་གི་མ་རེད། འགྲིག་ན་སྔོན་པོ་མི་མཐོང་བ་དང་། མ་འགྲིག་ན། ཨ་ནི་ལས་གཟུགས་དེ་དང་སྔོན་པོ་གཉིས་ཀ་གསལ་བ་མཐོང་བ་ཟེར་མཁས་གྲུབ་རྗེ་གིས་གསུངས་རེད་བ། དེ་ལ་ཁྱེད་དགག་པ་རྒྱག་རེད་བ། དེ་ལ་ཁྱེད་རྣམ་འགྲེལ་གྱི་དབང་ལུང་ཤེས་བྱའི་སྒྲོ་ནས་ཁྱེད་དགག་པ་དེ་འདྲ་རྒྱག་ཡ། ཤེས་ལྡན་མེད་པའི་གི་གཙོ་བོ་སེམས་ཙམ་པའི་གི་གཞུང་རེད་ད། རྣམ་འགྲེལ་ལེའུ་གསུམ་པ་འབྲས་རྟོག་གསུམ་པའི་གི་སྐབས། འབྲས་རྟོག་གཉིས་པ། གསུམ་པ་ཟེར། འགྲེལ་སྟངས་གསུམ་པའི་སྐབས། འགྲེལ་སྟངས་གཉིས་པ་དེ་མདོ་སེམས་ཐུན་མོང་བའི་གི་ཚད་འབྲས་ཀྱི་རྣམ་གཞག་རེད། འགྲེལ་སྟངས་གསུམ་པ་དེ་སེམས་ཙམ་པའི་ཐུན་མོང་མ་ཡིན་པའི་ཚད་འབྲས་ཀྱི་རྣམ་གཞག་ཡིན་པ་ཀུན་ལ་ཡོངས་གྲགས་རེད། དེ་འདྲ་ཡིན་ཙང་ཁོང་གིས་དེ་སེམས་ཙམ་པའི་གི་འགྲེལ་སྟངས་གསུམ་པའི་གི་ཕྱི་དོན་བཀག་པའི། རྣམ་འགྲེལ་ནང་ཕྱི་དོན་བཀག་པའི་རིགས་པ་མང་པོ་ཞིག་མཁས་གྲུབ་རྗེའི་ཚིག་དྲངས་ནས་བཀག་ད་ངས་རྣམ་འགྲེལ་ཚིག་དེ་ཅིག་ཁྱེད་རང་ཚིག་འདི་ཇི་མ་ཇི་བཞིན་འགྲོ་གི་མི་འདུག་དེ་ཁོ་རྟགས་ཅན་འབའ་ཞིག་འདྲ་བོ་ཆགས། དེ་ནས་དེ་ཁྱེད་འོང་མཁས་གྲུབ་རྗེ་ལ་དེ་འདྲའི་གི་ཕྱི་དོན་དེ་ཅིག་དྲངས་ནས་བཀག་མི་རེད་བ། ད་དེ་ཕྱི་དོན་བཀག་ངེས་གཞུང་རེད་བ། ཟླ་བ་གྲགས་པས་ཕྱི་དོན་ཁས་ལེན་དེ་ཡོད་རེད། དེ་རྟགས་ཅན་འབའ་ཞིག་འདྲ་བོ་ཆགས་སོང་མ་རེད། གཉིས་ནས་འཕགས་པ་ཐོགས་མེད་ཀྱི་ལུང་ཕྱི་རྗེས་འབྲང་བ་དེ། ལྷ་མི་ཡི་དྭགས་གསུམ་ལ་ཐུན་མོང་དུ་སྣང་ཚུལ་མ་འདྲ་བ་གསུམ་ཡོད་པའི་ཕྱི་རྗེས་འབྲང་རེད་མ་གཏོགས་ཕྱི་དོན་ཡོད་པའི་ཕྱི་རྗེས་འབྲང་བ་མ་རེད་བ། འབྲང་བ་རེད་པས། བྱས་ཙང་ང་འཕགས་པ་ཐོགས་མེད་ཀྱི་འཐད་ལྡན་ཡི་དྭགས་དུད་འགྲོ་མི་རྣམས་དང་ལྷ་རྣམས་ཇི་ལྟར་རིགས་རིགས་ཏེ་ཟེར་གྱི་ལུང་དེ་ག་རེ་ཕྱི་རྗེས་འབྲང་བ་རེད་ཟེར་ན། དེའི་ཚེ་རྩ་བའི་ལས་ཤིག་ཕོག་གོ་བ་ལྷ་མི་ཡི་དྭགས་གསུམ་གྱི་ལས་སྟོབས་ལྡན་གཙོས་པའི་ལྷ་མི་ཡི་དྭགས་གསུམ་གྱི་ཐུན་མོང་དུ་ལྟ་བ་དེའི་ཚེ་མཐོང་སྣང་མ་འདྲ་བ་གསུམ་ཡོད་པའི་ཁུངས་སུ་འབྲང་བ་རེད་བ། དེ་ཁུངས་སུ་འབྲང་བ་རེད་མ་ཟད་དེ་ཕྱི་དོན་མེད་པའི་ཕྱི་དོན་ཡོད་པའི་ཁུངས་སུ་འབྲང་བ་མ་རེད་བ། དེ་འདྲ་ཡིན་ཙང་ཁོ་ཚོ་དེ་ཕྱི་དོན་བཀག་ཆ་ཡིན་ཕྱི་དོན་འགྲིག་གི་དེ་དེ་འགལ་གི་འདུག་ཟེར་ན་ཁྱད་མཚར་ཞིག་ཆགས་རེད་བ། དེ་མཁས་པ་ཞིག་གི་ལུང་སྒྲོག་མི་ཤེས་ཀྱི་བཟོ་ན་ཞིག་ཆགས་ཡོད། ད་དེའི་ལུང་དང་འགལ་སྤོང་དེ་ཅིག་ལ་ད་ཁ་ཁས་ཤེས་ཡིན་ས་རེད་བསམ་སོང་ཡོད་མ་རེད་ད། ད་གཙོ་བོ་དེ་ཁས་བླངས་དང་འགལ་བ་དང་རིགས་པ་དང་འགལ་བ་དེ། ཁས་བླངས་དང་འགལ་བ་དང་རིགས་པ་དང་འགལ་བ་གཏོང་ཡ་དེ་ཡོད་མ་ཚིག་འདི་དེ་བཟོ་བཞག་ན། ད་ལྟ་དེ། ཨ་ནི། འགལ་བ་ལ་མི་འཁྲུལ་བའི་ཐལ་བ་དེ་གཅིག་རེད། གཟུགས་ཅན་གྱི་གོ་ས་གཟུགས་ཅན་གྱི་གོ་མི་ཁེགས་པའི་གི་ཐལ་བ་དེ་གཉིས་རེད། རེད་བ། དེ་ལས། ད་འགལ་བ་ལ་མི་འཁྲུལ་བའི་ཐལ་བ་ཟེར་དེ་ཡོད་དེ་དུ་སོ་སྐྱེ་གི་ཀུན་རྫོབ་ལ་མཛེས་དང་མི་མཛེས་ལྷན་ཅིག་མི་གནས་འགལ་ཟེར་དེ་དུ་ཤུགས་དང་འདྲ་བོ་ནང་བཞིན་རེད་དེ། རིགས་པ་གང་ག་ཤུགས་གཅིག་པ་ནང་བཞིན་རེད། ད་མ་རྣམ་གྲངས་ནང་བཞིན་མ་ཤེས་དེ་ནི་མ་གཏོགས་གཅིག་ལ་ཤེས་བྱ་ཐེབས་ན་ཚང་མ་ལ་ཐེབས་ཚར། དེ་ལས་གཟུགས་ཅན་གྱི་གོ་ས་གཟུགས་ཅན་གྱི་གོ་འགལ་མི་འགལ་སྐད་ཆ་དེ་རེད་ད། དེ་ལས། རྩ་བའི་གི་ཀླད་ཤེས་མཐོང་ངེས་ཀྱི་མངོན་སུམ་དེ་སྒྲིབ་གཉིས་མ་ཡིན་པའི་ཐལ་བ་ཟེར་དེ་གསུམ་དེ་རེད་ད། དེ་འདྲ་ཡིན་ཙང་ད་བླ་མ་རྗེ་བཙུན་པའི་གི་ལན་གཉིས་དེ་ལྟ་ཡི་རེད། འགལ་བ་ལ་མི་འཁྲུལ་བའི་ཐལ་བ་ཟེར་དེ་དང་གཟུགས་ཅན་གཞན་གྱི་གོ་ས་གཟུགས་ཅན་གྱི་གོ་མི་ཁེགས་པའི་ལན་དེ་རྗེ་བཙུན་པའི་ལན་ལྟ་ཡི། སྒྲིབ་འཇུག་ཏུ། དོན་འཛིན་གྱི་མངོན་སུམ་དེ་སྒྲིབ་འཇུག་ཏུ་མ་ཡིན་པའི་ཐལ་བ་དེ་ལ་རྗེ་བཙུན་གྱི་ལན་དངོས་སུ་བསྐྱལ་ཡོད་མ་རེད། དེ་ནང་བཞིན་དེ་རིགས་པ་ཚང་མ་ཁྲིད་གཞུང་ནང་བཞིན་དུ་དེ་གི་ཡན་ལག་ལྟ་བུ། རིགས་པ་དེ་གཉིས་ལ་རྗེ་བཙུན་པས་ལན་བསྐྱལ། ད་རེས་གཟུགས་ཅན་གཞན་གྱི་གོ་ས་གཟུགས་ཅན་གཞན་གྱི་གོ་ཁེགས་དང་མི་ཁེགས་དེ་ལ་རྗེ་བཙུན་པས་ལན་ག་འདྲས་བརྒྱབ་པ་རེད་ཟེར་ན། རེད་བ། འོ་ཡ། ཁ་ཚོན་ང་གཉིས་ཀྱིས་བཤད་ཡིན་པ། རྗེ་བཙུན་མི་ལ་ར་སྒོམ་ནང་ཡོད། འཛིན་པ་དེ་རྗེ་བཙུན་མི་ལ་ར་སྒོམ་ནང་འཛིན་ན་ཞག་ཁྲི་བརྒྱ་དང་བཤད་ཡིན་པ། དེ། ཀྱི་སྒྱུ་མའི་གི་མིག་འཕྲུལ་ལྟ་བུ་ཞིག་རིགས་དང་ཐ་སྙད་དུ་དེ་ཡོད་རེད། རེད་བ། འོ་ཡ། ད་ང་ནང་བཞིན་དབུ་མ་འཇུག་པའི་ནང་དག་པ་འདི་ནི་བཞེད་པར་འཇུག་པ་ཡི། གདུལ་བྱའི་ཡིད་ལ་ཁ་ཏོན་འཇིག་རྟེན་དུ། དུ་བསྟན་མི་འགྱུར་འདི་ར་མི་འགྱུར་འཇིག་རྟེན་ཕྲ་མི་འགྱུར་ཟེར་དེ་ཡ་དེ། འདི་ཆ་རོ་གཅིག་གི་གང་ཟག་ལ་རྣལ་འབྱོར་པའི་ཏིང་འཛིན་གྱི་དཔེ་འཇིག་རྟེན་གཅིག་གི་མཐའ་དང་མུ་མེད་པ་ཞིག་ཅིག་སྤྲོ་ཡོད་དེ་ལ་དེའི་ཚེ་འདི་ཕྲ་རགས་དེ་རགས་ཆེ་རུ་མི་འགྲོ། འཇིག་རྟེན་གྱི་ཁམས་དང་ཕྲ་ཆུང་རུ་མི་འགྲོ་ནས་ད་ལྟའི་བོད་ཡིག་ལ་ཏག་ཏག་ཞིག་ཆེ་བསྡད་ཡ་དེ། ཅིག་ང་ཚོ་སྒྱུ་མའི་གི་ལྟད་མོ་བལྟས་སྟངས་ནང་བཞིན་ཞིག་རིགས་འཁྲུལ་སྣང་འདྲ་བོ་ཞིག་རིགས་དང་དངོས་གནས་གི་དེ། ཐ་སྙད་དུ་ཕར་ལ་ཞིག་ཡོད་རྒྱུ་ཞིག་རེད་དང་མེད་རྒྱུ་ཞིག་རེད་ཟེར་རྗེ་བཙུན་པའི་དྲི་བ་གཉིས་དྲིས། དངོས་གནས་ཀྱི་ཐ་སྙད་ཀྱི་ཕ་གི་གི་རེད་བ་མོ་གཤམ་གྱི་བུ་རི་བོང་གི་རྭ་ནང་བཞིན་མ་ཡིན་པ། ང་ཚོ་ཀྱིས་ད་ལྟ་ཀྱི་བུམ་པ་དང་ཀ་བ་རྟག་ཏུ་མི་ཟེར་གྱི་གི་ཐ་སྙད་ཀྱི་ཕ་གི་གི་ཅིག་ཡོད་སྟངས་ནང་བཞིན་ཞིག་ཡིན་ན། ཨ་ནི་གཟུགས་ཅན་གཅིག་གི་གོ་ས་གཟུགས་ཅན་གཞན་གྱིས་གོ་མི་ཁེགས་ཟེར་དེ་ཅི་རེད་ཟེར་ཏེ། ག་རེ་རེད་ཟེར་རྗེ་བཙུན་པས་ལན་དེ་བརྒྱབ་ཅེས་ཏེ། དེ་ཁྱེད་རང་གི་ཚིག་ལ་གཟུགས་ཅན་གཞན་གྱི་གོ་ས་ལ་གཟུགས་ཅན་གྱིས་གོ་མི་ཁེགས་པའི་ཐལ་བ་འདུག་ཟེར་ཚིག་ཐལ་བ་སྤོང་བ་དེ་དངོས་གནས་བཟོ་ན་ཁྱེད་རང་རྟགས་ཅན་འབའ་ཞིག་རེད་ཤག་ཐལ་བ་དེ་ཁྱེད་རང་མགོ་ལ་ཕར་ལོག་གི་འདུག་ཟེར། ཁྱེད་རང་དང་ཁྱེད་རང་ལ་གཟུགས་ཅན་གྱི་གོ་ས་གཟུགས་ཅན་གཞན་གྱིས་གོ་མི་ཁེགས་པ་དང་གཡོག་གི་ར་མགོ་ཆོས་བཞི་དེ་ནི་རྗེ་བཙུན་མི་ལ་སྐུ་གཟུགས་ཆེན་པོ་དེ་ཆིབས་ཤར། རྡུལ་ཕྲ་རབ་གཅིག་གི་གོ་ས་ལ་འཇིག་རྟེན་གྱི་ཁམས་མཐའ་དང་མུ་མེད་པ་མཆིས་པའི་ཕྱིར། མི་འཆི་བ་དང་གཟུགས་ཅན་གཅིག་གི་གཟུགས་ཅན་གཞན་གོ་འགལ་བའི་ཕྱིར། དེ་ཁྱེད་རང་དེ་ཚ་བ་དེ་ཚང་མ་ཁྱེད་རང་ལ་ཕར་བརྟག་དཔྱད་མ་ཤེས་རེད་འགི་ཟེར་ལ་རེད་རྗེ་བཙུན་པས། རེད་བ། རྗེ་བཙུན་པས་དེ་གཟུགས་ཅན་གཅིག་གི་གོ་ས་གཟུགས་ཅན་གཅིག་གི་གོ་མི་འགལ་བ་ཟེར་གྱི་དེ་རེད། རྗེ་བཙུན་པས་དེ་གི་ཕར་ལན་དེ་བརྒྱབ། ད་ལན་དེ་ཕོག་ཡོད་ས་རེད་ཕོག་ཡོད་ས་མ་རེད་བསམ་བཏང་གི། ཕོག་ཡོད་ས་རེད་ཤེས་བཏང་ན། གང་ཟག་གསུམ་པོ་ཕོག་མེད་བསམ་རེད་བ། དེ་ག་རེ་ཟེར་གི་ད། ངས་བལྟས་ན་དེ་དངོས་གནས་ལན་དེ་གནད་ལ་འཁེལ་ཤག་བསམ། རེད་བ། ད་ང་ལ་དེ་ལ་སྣོན་པ་རྒྱག་བཞིན་ཡོད་དེ། རེད་བ། རྣམ་འགྲེལ་ལ་གསུངས་ཡ་དང་མཛོད་ལ་གསུངས་ཡ། མཛོད་ལ་ག་རེ་གསུངས་ཡོད་རེད་ཟེར་ན། སྔོན་དུས་སེམས་ཅན་ཤ་ཚུལ་གྱིས། དེ་ནི་འཆི་བའི་སྔ་རོལ་དུ། སྐྱེ་བའི་སྐད་ཅིག་ཕན་ཆད་དང་ཟེར་བར་དོ་བ་དེ་ངས་གསུངས་རེད། ང་ཚོ་འགྲོ་བ་སོ་སོའི་བར་དོ་བ་དེ་ག་འདྲ་ཡོད་ཟེར་ན་སྔོན་དུས་སེམས་ཅན་ཤ་ཚུལ་ཅན། རེད་བ། དཔེར་ན་མི་ནང་བཞིན་སྐྱེ་གི་ཡོད་ན་མི་ཡི་ཤ་ཚུལ་ཅན་ཅིག་ཡོད་རེད། དུད་འགྲོ་ལ་སྐྱེ་བ་ཡིན་ན་དུད་འགྲོའི་ཤ་ཚུལ་ཅན་ཅིག་ཡོད་རེད། བར་དོ་བ། མི་ཡི་བར་དོ་བ་དེ་མི་འདྲ་བ་ཞིག་དུད་འགྲོའི་བར་དོ་བ་དེ་དུད་འགྲོ་འདྲ་བ་ཞིག་སྔོན་དུས་སེམས་སོ་ཤ་ཚུལ་ཅན། ད་དེ་ག་དེ་ལས་སླེབས་རེད་ཟེར་ན། དེ་ནི་འཆི་བའི་སྔ་རོལ་དུ་སྐྱེ་བའི་སྐད་ཅིག་ཕན་ཆད་དང་། རེད་བ། དེ་ག་བ་ཡོད་ཟེར་ན་ད་ང་ཚོ་ཚེ་འདིའི་སྲོག་དབུགས་འགག་པ་ནས་ཤི་གསོན་གྱི་ཉིང་མཚམས་མ་སྦྱར་གྱི་བར་དེ་ལ་ཨ་ནི་བར་དོ་ཟེར་དེ་ཡོད་རེད། བར་དོ་ཡོད་ངེས་ཟེར། བར་དོ་དེ། རིང་དུ་བླ་མེད་དག་པས་མཐོང་ཟེར་ཡོད་དེ་དེ་བར་དོ་བ་དེ། བར་དོ་བ་ནང་ཕན་ཚུན་རིགས་མཐུན་པ་གི་གཅིག་གཅིག་ང་ཚོ་ཕན་ཚུན་རིགས་གཅིག་པ་གཅིག་གཅིག་མཐོང་སྟངས་ནང་བཞིན་བར་དོ་བ་རིགས་མཐུན་པ་གཅིག་གཅིག་མཐོང་གི་རེད་མ་གཏོགས། སྤྱིར་བཏང་མི་མཐོང་ཐུབ། སྤྱིར་བཏང་གི་འགྲོ་བ་སོ་སོ་གི་དེ་མཐོང་གི་མ་རེད། ད་སུས་མཐོང་གི་རེད་ཟེར་ན་ལྷ་མིག་དག་པས་མཐོང་ཟེར། ལྷ་ཡི་མིག་གི་མངོན་ཤེས་ཡིན་དེ་མཐོང་གི་རེད། ཏིང་འཛིན་སྒོམ་པའི་ལྷ་ཡི་མིག་གི་མངོན་ཤེས་དེ། དེ་མཐོང་ཐུབ་རེད་མ་སྤྱིར་བཏང་མཐོང་ཐུབ་མ་རེད་ལ། ལས་ཀྱི་རྫུ་འཕྲུལ་ཤུགས་དང་ལྡན། དབང་པོ་ཀུན་ཚང་ཐོགས་མེད་ལྡན་ཟེར་བ། ཁོ་ལས་ཀྱི་དབང་གིས་ཁོ་ལ་ལས་ཀྱི་རྫུ་འཕྲུལ་ཡོད་རེད། གནམ་ལ་འཕུར་ཡ་དང་མགྱོགས་པོ་འགྲོ་ཐུབ་ཡ། ཁོ་ལས་ཀྱི་ཤུགས་ཀྱིས་ཁོ་ལ་རྫུ་འཕྲུལ་འདྲ་བོ་ཡོད་རེད། ལས་ཀྱི་རྫུ་འཕྲུལ། དེ་འདྲའི་བར་དོ་བ་དེ་དབང་པོ་ཀུན་ཚང་བ་རེད་ཟེར། ང་ཚོ་ནང་བཞིན་དབང་པོ་ཀུན་ཚང་བ་རེད། ཡིན་ན་དེ་ཐོགས་མེད་རེད་ཟེར། ཐོགས་མེད། དབང་པོ་ཀུན་ཚང་ཐོགས་མེད་ལྡན། ཐོགས་མེད་ཟེར་ན། དེ་བར་དོ་བ་དེ། འཇིག་རྟེན་ཁམས་དུ་ས་དང་རི་རབ། འདི་གཟུགས་ཅན་འདི་བཀག་ཐུབ་མ་ཕ་སེ་འདི་སེར་འགྲོ་བཞག་ཐོགས་མེད་རེད་ཟེར་ལ། རེད་བ། དེ་མཛོད་ཀྱི་གསུངས་ཡིན། ད་དེའི་མཛོད་དེ་ངས་འདི་དེ་མཛོད་རྩ་བའི་ཚིག་རེད། དེའི་ཐད་ཀྱི་མཛོད་ཀྱི་འགྲེལ་བ་འགྲེལ་བཤད་ཚང་མའི་ནང་ལ་གཅིག་གཅིག་གསུངས་པ། ཡང་དེ་ནི་བཅོམ་ལྡན་འདས་ཀྱི་མདོ་གི་ནང་ལ་ད་དེ་ཏན་ཏན་ཡོད་ཀྱི་རེད་གསུངས་གི་རེད་བ། དེ་འདྲ་ཡིན་ཙང་དེའི་གི་རྩ་འགྲེལ་དེ་དག་གི་ནང་ལོགས་ནས་བར་དོ་བའི་གཟུགས་དེ་ཧ་ཅང་གི་ཕྲ་བ་ཡིན་ཙང་ང་ཚོ་འཇིག་རྟེན་ཁམས་དུ་གཟུགས་རགས་པ་དེ་གིས་ཁོ་བཀག་ཐུབ་མ་རེད། དེ་མཐོང་ནི་མ་རེད། དེ་ལས་ཁོ་ལྟ་ན་དེ་ནི་གཟུགས་ཅན་གྱི་གོ་ས་གཟུགས་ཅན་གྱི་ལས་གཞན་གྱི་འོང་། རེད་བ། དེ་གཟུགས་ཅན་རགས་པ་གི་ཕྲ་བོ་བཀག་ཐུབ་མ་རེད། གཟུགས་ཅན་རགས་པ་གི་ཕྲ་བོ་བཀག་ཐུབ་མ་རེད། དཔེར་ན། རགས་པས་རགས་པ་བཀག་ཐུབ་ཡ་ཞིག་ཡོད་རེད། དཔེར་ན་ང་ཚོ་སྐད་ཆ་འདི་ཀྱི་རགས་པ་དེ་ཤེལ་སྒོ་འདི་ཀྱིས་བཀག་གི་འདུག་རེད་བ། ཡང་དེ་ཀྱི་རྡུལ་ཕྲ་མོ་དེ་འདྲ་ཤེལ་གྱི་གསེབ་ལ་འཛུལ་འགྲོ་གི་ཡོད་རེད། རེད་བ། དཔེར་ན་ང་ཚོ་ཀྱི་གཟུགས་ཅན་རགས་པ་ན་དེ་འདྲ་དཔེ་བཀོད་དེ་བཀག་གི་འདུག་ཡིན་ན་འདི་དཔེ་བཀོད་འདི་གི་གསེབ་ལ་ཆུ་མང་པོ་མང་འཛུལ་འགྲོ་གི་འདུག་ང་དེ་འདྲ་ཡིན་ཙང་ང་ཚོ་གཟུགས་ཅན་ཕྲ་རགས་དབང་གིས་བར་དོ་བའི་གཟུགས་དེ་ཤིན་ཏུ་ཕྲ་བ། གཞན་ལྟ་བུ་ཡིན་ཙང་འཇིག་རྟེན་ཁམས་དུ་གཟུགས་ཅན་རགས་པ་འདི་བཀག་ཐུབ་ཡོད་མ་རེད། དེ་གཟུགས་ཅན་གཅིག་གཅིག་དེ་བཀག་ཐུབ་ཡོད་མ་རེད། དེ་ལས་ད་དེ་ག་རེ་རེད་ཟེར་དེ་ནི། རེད་བ། གཟུགས་ཅན་གཅིག་གཅིག་བཀག་མ་ཡོད་རེད་ལས་དེ་ནི་དེ་འདྲའི་ཐག་ཡོད་ན་དེ་ནི། དེ་མཛོད་ལས་གསུངས་ཡོད་རིགས་པ་དེ་རེད། ད་རྣམ་འགྲེལ་རྩ་བའི་ནང་གསུངས་ཡོད་རིགས་པ་ཅི་རེད། ལུས་ཅན་ཡིན་ཡང་ཕྲ་བའི་ཕྱིར། འགའ་ཞིག་ལ་ལ་ཐོགས་མེད་དེ། ཆུ་བཞིན་གསལ་ལ་དངུལ་ཆུ་བཞིན་གསུངས་རེད་དེ། རྣམ་འགྲེལ་རྩ་བའི་ཚིག་དེ། དེ་ག་རེ་གསུང་གི་ཡོད་རེད། ལུས་ཅན་ཟེར་ན་གཟུགས་ཅན་ཟེར་ཡོད། ལུས་ཅན། གཟུགས་ཅན། ཐོགས་བཅས་ཟེར་དེ་མིང་གི་རྣམ་གྲངས་རེད། ལུས་ཅན་ཟེར་ན་ཡང་འགྲོ་བ་ལ་ཟེར་གི་མ་རེད་ད། ལུས་ཅན་ཟེར་ན་གཟུགས་ཅན་ཟེར་ཡོད། གཟུགས་ཅན་ཐོགས་བཅས་ཟེར་དེ་ཡིན་དེ་ཀྱི་མིང་གི་རྣམ་གྲངས་རེད། དེ་འདྲ་ཡིན་ཙང་ལུས་ཅན་ཡིན་ཡང་ཕྲ་བའི་ཕྱིར་ཟེར། ལུས་ཅན་ཟེར་ན་གཟུགས་ཅན་འགའ་ཞིག་ཧ་ཅང་གི་ཕྲ་བོ། གཟུགས་ཕྲ་བ། ཡིན་ཙང་གཟུགས་ཅན་ལ་ལ་ལ་ཐོབ་པ་ཡོད་མ་རེད་ཟེར་ལ། གཟུགས་ཅན་རགས་པ་ལ་ལ་ལ། ལུས་ཅན་ཡིན་ཡང་ཁོ་ལུས་ཅན་ཡིན་ན་ཡང་གཟུགས་ཅན་ཡིན་ན་ཡང་ཁོ་ཤིན་ཏུ་ངོ་བོ་ཕྲ་བོ་ཡིན་ཙང་གཟུགས་ཅན་རགས་པ་ལ་ལ་ལ་ཁོ་ཐོབ་པ་མེད་པར་འགྲོ་གི་རེད། འགའ་ཞིག་ལ་ལ་ཐོབ་མེད་དེ། དེ་དཔེ་ལ་ག་རེ་བཀོད་རེད། ཆུ་བཞིན་གསལ་ལ་དངུལ་ཆུ་བཞིན་ཟེར། དེ་དཔེ་ལ། དཔེར་ན་བུམ་པ་ཕྱི་རང་ཚགས་དམ་པོ་མེད་ཀྱང་ས་བུ་ནང་བཞིན་བྱ་ས་གི་བུམ་པ་ནང་བཞིན། ཟངས་མཁན་དེ་ཕྱི་རང་སྤུས་དག་པོ་མེད་མཁན་གྱི་ས་གི་བུམ་པ་ཞིག་དེ་ནང་ཆུ་ཞིག་བླུགས་ཤོག་ཞིག་དང་ག་ལེ་ག་ལེ་ཆུ་དེ་མིན་པའི་ས་བཙལ་ག་རེད། འུར་མི་ཆུ་དེ་ས་བཙལ་ཤེས་གི། དེ་འདྲའི་ས་གི་བུམ་པ་དེ་གཟུགས་ཅན་རགས་པ་ཡིན་རེད། དེ་ནང་གི་ཆུ་དེ་ཕྲ་བ་ཡིན་ཙང་ཁོས་རགས་པ་དེ་གི་ཆུ་དེ་བཀག་མི་ཐུབ་ཡིན་ཙང་ཨ་ནི་ཆུ་འུར་མི་ཤོར་ཡོང་རེད། ཆུ་བཞིན་ཟེར་དེ་རེད། གསལ་ལ་དངུལ་ཆུ་བཞིན་ཟེར་ལ། ད་ལྟའི་ངས་ཁྱེད་རང་གསེར་དང་དངུལ་དེ་ཁྱེད་རང་མཐོང་མྱོང་མ་རེད་བ་དང་། གསེར་དངུལ་ཆུ་དེ་ཡང་གསེར་དེ་བསྡུ་སྟངས་ཁྱད་མཚར་བསྡུ་གི་ཡོད་ས་རེད་བ། དངུལ་ཆུ་ཟེར་གྱི་གསེར་རུལ་རུལ་བཟོ་ཟེར་ཆུ་ཞིག་ཡོད་ཤེས་ག་དེ་ཆུ་དེ་བླུགས་ཡོད་རེད་ལ་ཡང་གསེར་དེ་ཀྱི་གསེར་ག་ཡིན་མིན་ཟེར་རྒྱུ་འཛིན་འགྲོ་གི་ཡོད་ས། དཔེར་ན་ང་ཚོ་ཀྱི་ཐ་ལ་ནང་བཞིན་དང་ཀྱི་བྱེ་མ་ནང་བཞིན་ནང་ལ་ཆུ་མར་བླུགས་ཡོད་རེད་པས་དེ་ཁོ་རང་མཐོང་པོ་ནོ་རེད། དེ་ནང་བཞིན་ནང་བཞིན་གསེར་གྱི་ནང་ལ་དངུལ་ཆུ་ཟེར་དེ་འཛིན་འགྲོ་གི་ཡོད་ས། དེ་ནང་བཞིན་རེད་ཟེར་ཁོ། རགས་པའི་གི་ཕྲ་མོ་བཀག་ཐུབ་གི་མ་རེད་ལ། ད་གཟུགས་ཅན་གཅིག་གིས་གཅིག་གང་གི་ཟེར་དེ་ཡ་དེ། ཨ་ནི། གཟུགས་ཅན་རགས་པ་གཅིག་གིས་རང་གི་གོ་ས་གཟུགས་ཅན་རགས་པ་འཇོག་ཐུབ་གི་མ་རེད་ཟེར་སྐད་ཆ་བཤད་བསྡད་གི་ཡོད་ར་མ་གཏོགས་སྤྱིར་བཏང་ནས་གཟུགས་ཅན་གཅིག་གི་གོ་ས་གཟུགས་ཅན་གཞན་པ་གཅིག་སླེབས་རེད་ལས་དེ་ནི་སྐད་ཆ་ཞིག་མ་རེད་བ། དེ་འདྲའི་སྐད་ཆ་བཤད་ན་དེ་ཚང་མ་ཐག་གི་རེད་བ། དེ་ཡིན་ཙང་མི་ཡིས་མཐོང་བསྡད་ཡག་གི་ཨ་ནི། ཀླད་ཤ་ཕོ་བ་གང་གི་ཡོད་ས་གོ་ས་དེ་ལ་བདུད་རྩི་ཡོད་པ་དང་རྣག་ཁྲག་ཡོད་པ་དེ་སྤྱིར་བཏང་ནས་གོ་ས་བཀག་གི་མ་རེད། ཁྱེད་གཉིས་གཅིག་གཅིག་ལ་རེག་གི་རོགས་ལས་གི་མ་ལས་བཟོས་ཀྱི་ཐ་དད་དེ་ལས་བཟོས་བར་དུ་ཆད་དེ། ལས་མཚམས་ཐ་དད་དེ་ཡིན་ཙང་ཨ་ནི་ག་རེ་ཡོང་། གཅིག་གིས་གཅིག་བཀག་ཡོད་མ་རེད་དེ་ལས་མཚམས་ཐ་དད་ཡིན་རེད་བ། དཔེ་ཆ་བཞག་ན་ང་ཚོ་བར་དོ་བའི་ལུས་ནང་བཞིན་དཔེར་ན། བར་དོ་བ་ནང་བཞིན་དུ་ཟེར་ཁ་ཐུག་བཙལ་གྱི་ང་ནང་བཞིན་ལམ་ཁ་ཁ་ཐུག་འགྲོ་ན་བར་དོ་བ་དེ་ཚོ་བཙལ་རེད་ངའི་ནང་ལ་དཔེ། ལྟད་མོ་ནང་ལ་དེ་ནང་དེ་ནང་ནི་འགའ། གཞན་ལ་ན་དེ་ནང་མོ་ནང་ལ་ཅིག་ཅིག་ཕུལ་ཕུལ་འགྲོ་ཡིན་དོ། དེ་དངོས་གནས། སོ་སྐྱེ་ཡེ་ཤེས་ནང་བཞིན་གྱི་མ་ཅིག་གཟིགས་བསྡད་ན་དེ་འདྲ་ཆགས་བསྡད་ར་ང་ཚོ་གཟུགས་པོ་ནང་ཕར་ཟེར་ཏེ་ཁོ་དུ་ཟེར་ཚིག་ཚིག་ཁོའི་གཟུགས་པོ་ང་ཚོ་ཟེར་ཏེ་དུ་འགྲོ་ཕར་འགྲོ། བྱས་ཙང་དེ་ཕྲ་རགས་དབང་གིས་རགས་པའི་ཕྲ་མོ་བཀག་ཐུབ་ཡོད་མ་རེད། དེ་བཀག་མི་ཐུབ་པའི་རྒྱུ་མཚན་གཅིག་གི་གཟུགས་ཅན་གཅིག་གི་བཀག་ས་གཟུགས་ཅན་གཅིག་ཨ་ནི་ཁོ་བཀག་མི་ཐུབ་པའི་ཐལ་བ་ཟེར་དེ་ཐལ་བ་དེ་འགྲོ་གི་མ་དེ་འགྲོ་ན་དེ་རེད་དེ་ནི་ད། ད་ལྟ་བླ་མ་རྗེ་བཙུན་པའི་གསུང་དེ་དེ་གཏན་ལ་རྣམ་འགྲེལ་ལས་གསུངས་ཡོད་མཛོད་ལས་གསུངས་ཡོད་ཀྱི་རིགས་པ་གཉིས་དེ་ངས་ཡང་ཁ་སྐོང་མཛད་པ་ཡིན། དེ་སྤྱིར་བཏང་ནས་གོ་ས་ཟེར་དེ་ཡ་དེ་ཁོ་རང་ཡོད་ས་དེ་ལ་ཡོད་པ་ཙམ་གྱིས་གོ་ས་ལ་སླེབས་ཟེར་གི་མ་རེད་བ། གཟུགས་ཅན་དེ་གི་གོ་ས་ཟེར་ན་གཟུགས་ཅན་ཁོ་རང་གི་ཆ་ཤས་དེ་པའི་ཆ་ཤས་ཀྱི་ཚོགས་པ་དེ་ལ་ཟེར། གཟུགས་ཅན་ཁོ་རང་གི་ཆ་ཤས་དེ་པའི་ཆ་ཤས་ཀྱི་ཚོགས་པ་དེ་གི་ནང་ལ་སླེབས་སོང་ན་ཨ་ནི་ག་རེ་རེད། གཟུགས་ཅན་དེ་གོ་ས་སླེབས་ཟེར། དཔེར་ན་བུམ་པའི་གོ་ས་ན་བུམ་པའི་མཆུ། ལྟོ་བ། དབྱིབས་ཁ་དོག་བུམ་པའི་ཚོགས་པ་ན་ཡོད་པའི་རྡུལ་ཕྲན་ཚང་མ་བུམ་པའི་གོ་ས་ན་ཡོད་རེད་བ། བུམ་པའི་ནང་གི་མཆུ་དེ་བུམ་པའི་གོ་ས་ན་ཡོད་ཟེར་གི་རེད། བྱས་ཙང་གཟུགས་ཅན་དེ་གི་གོ་ས་ཟེར་ཡས་དེ་གཟུགས་ཅན་ཁོ་རང་གི་ཆ་ཤས་དེ་པའི་ཆ་ཤས་དེ་ཚོགས་པ་ནང་ལ་འདུས་ན་གཟུགས་ཅན་དེ་གོ་ས་ལ་ཡོད་ཟེར་གི། བར་དུ་གཟུགས་ཅན་ཁོ་རང་ཡོད་ས་དེ་ན་འདུས་ན་གཟུགས་ཅན་དེ་གོ་ས་ལ་སླེབས་ཟེར་གི་མ་རེད། དཔེར་ན་ང་གཉིས་ངའི་ཁང་པའི་གོ་ས་ལ་ཡོད་རེད། ང་གཉིས་ངའི་ཁང་པ་ཡོད་སར་འདུག་བ་དེ། ད་ང་ནང་བཞིན་དཔེར་ན་ཉིན་མོ་གི་སྣང་བ་མཚན་མོ་གི་མུན་པ་འདུག་བ། འདི་ངའི་ཁང་པ་འདི་ནི་ཉིན་མོ་ལ་སྣང་བ་ཡོད་རེད། མཚན་མོ་གི་མུན་པ་ཡོད་རེད། དེ་གཟུགས་ཅན་རེད། ཨ་ནི་ངའི་ལག་པ་ཕུད་ཀྱང་ཚིག་ཀྱང་ཕ་གི་ཚིག་འགྲོ་དེ་རེད། སྣང་བ་དང་མུན་པའི་ཡོད་ས་དེ་ང་འགྲོ་དེ་ཤེས་ལེ་རེད། ཨ་ནི་སྣང་བའི་གོ་ས་དང་མུན་པའི་གོ་ས་ལ་ང་སླེབས་རེད་བས། བྱས་ཙང་གཟུགས་ཅན་དེ་གི་གོ་ས་ཟེར་གྱི་དེ་གཟུགས་ཅན་ཁོ་རང་ཡོད་ས་ད་ག་རང་ལ་ཡོད་པ་དེ་ལ་གཟུགས་ཅན་དེ་གོ་ས་ཟེར་གི་མ་རེད། གཟུགས་ཅན་དེ་གི་གོ་ས་ཟེར་ན་ཅི་ཟེར། གཟུགས་ཅན་ཁོ་རང་གི་ཆ་ཤས་དེ་པའི་ཆ་ཤས་ཀྱི་ཚོགས་པ་དེ་ལ་གཟུགས་ཅན་གོ་ས་ཟེར། ཆ་ཤས་ཀྱི་ཚོགས་པ་དེའི་ནང་སླེབས་ན་གཟུགས་ཅན་གོ་ས་སླེབས། ཆ་ཤས་ཀྱི་ཚོགས་པ་ནང་ལ་མེད་ན་གཟུགས་ཅན་གོ་ས་སླེབས་ཟེར་གི་མ་རེད། ཁོ་རང་ཡོད་ས་དེ་ལ་ཡོད་པ་ཙམ་གྱིས་ཁོའི་གོ་ས་སླེབས་ཟེར་གི་མ་རེད། དེ་ངས་ད་གིན་བཤད་བསྡད་དེ། དེ་འདྲ་ཡིན་ཙང་མི་ཡི་གི་ཀླད་ཤ་ཕོ་བ་ནང་བསྡད་ས་མཆུ་དེ་ཡོད་ས་ད་ག་རང་ལ་རྣག་ཁྲག་ཡོད་པ་བདུད་རྩི་ཡོད་པ་ནི་ལ་མཆུ་གི་གོ་ས་ལ་བདུད་རྩི་ཡོད་རྣག་ཁྲག་ཡོད་ཟེར་གི་མ་རེད། བྱས་ཙང་དེ་གོ་མི་འགལ་བའི་གི་ཐལ་བ་ཟེར་དེ་ཡོད་དེ་ཁ་གི་ཡོད་མ་རེད། གཟུགས་ཅན་གཅིག་གིས་གཟུགས་ཅན་གཅིག་ཁོ་མི་ཁེགས་པའི་ཐལ་བ་ཡོད་མ་རེད། ཁོ་ཁེགས་གི་རེད། ག་རེ་ཟེར་ན་ཁོ་ཁེགས་ཐག་ཅི་རེད་ཟེར་ན། ཆ་ཤས་ཀྱི་ཚོགས་པའི་ཆ་ཤས་ཀྱི་ཚོགས་པ་ལ་གཅིག་ནས་གཅིག་འགལ་གྱི་ཡོད་མ་རེད། དེ་འགལ་ན་ཁོ་མི་ཁེགས་ཀྱི་ཆོག་དེ་འགལ་གྱི་མེད་པ་དེ་ཁོ་ཚོགས་པ་ཐ་དད་རེད་བ། བྱས་ཙང་དེ་ཁོ་ཁེགས་རེད། འོ་ན་ཁོ་རང་ཡོད་ས་དེ་ཡོད་པ་ཙམ་གྱིས་ཁོ་མི་ཁེགས་ཟེར་གི་མ་རེད། དེ་ཟེར་ན་ད་གིན་དེ་མང་པོ་འགལ་གྱི་ཡོང་གི། ཕྲ་རགས་ཀྱི་དབང་གིས་གཅིག་གིས་གཅིག་བཀག་མ་ཐུབ་ན་མང་པོ་ཡོང་གི་ཡོད། དེ་ཡིན་ཙང་ཐུག་བཅས་མ་ཡིན་པ་གཟུགས་ཅན་གཅིག་གིས་གཟུགས་ཅན་གཅིག་ཁོ་མི་ཁེགས་པའི་གཞན་ཁ་སྐད་ཡོད་མ་རེད། དེ་ལ་ད་ཁོང་ཚོ་གི་ཚིག་བཤད་འདུག་ས་དེ་ལ་ལན་ཕོག་ས་རེད། རྗེ་བཙུན་པས་ལན་བསྟན་གྱི་རེད། ངས་ཁ་སྐོང་བསྟན་མཛད་རེད། དེ་གི་ཏག་ཏག་འགྲིག་གི་ཡོད་ས་རེད་ནས་མ། ད་ཁོ་རང་ཚོར་ཕར་ལོག་ན་ག་ནས་ཟེར་གི་དེའི་མཚམས་དེ་ལ། རྟག་ཆད་འབའ་ཞིག་འདྲ་བོ་ན་ཆོག་ད། ཕྱི་ལུས་རྣ་ཁྲོག་ལ་གོ་རྒྱུ་མེད་འདུག་འདུག་གཏན་ཆད་དེ་ན། འོག་དམྱལ་བ་དང་སྟེང་ལྷ་ཡུལ་དང་སངས་རྒྱས་བྱང་སེམས་ཀྱི་རྫུ་འཕྲུལ་ཚང་མ་ལ་ཆོ་མེད་རྒྱུ་ཆོག་ཉེན་ཁ་ཡོད་ད། རེད་བ། འོག་དམྱལ་བའི་གི་དེ་རིང་སྐྲ་སེན་ས་གཞི་དང་སྟེང་ལྷ་ཡུལ་གྱི་གཞལ་མེད་ཁང་དང་སྐྱེད་མོས་ཚལ་དང་། རེད་བ། བར་གྱི་རྣལ་འབྱོར་པའི་གི་ཅིག་ཏིང་འཛིན་གྱི་ནུས་པ་འདི་ཅིག་འཁྲུལ་སྣང་ཙམ། ལས་སྣང་ཙམ་མ་ཡིན་པར་ཐ་སྙད་དུ་དེ་འདྲའི་དེ་དང་དེ་བྱ་བྱེད་ཐད་སྟངས་ཀྱིས་བཤད་དགོས་ཡོད་ན། དེ་ལ་ཡི་དྭགས་ལ་ཕྱི་ལུས་རྣ་ཁྲོག་སྣང་ཡས་བཤད་མི་ཤེས་པའི་རྒྱུ་མཚན་ག་གེ་ཡོད་མ་རེད། ལྷག་པར་དུ་དེའི་མཚམས་དེ་བླ་མ་རྗེ་བཙུན་གྱི་དཔེ་མཚོན་ཡག་ཤོས་ཅིག་ཅིག་སྐད་ད། སྟོན་པ་བཅོམ་ལྡན་འདས་སྔོན་ཆད་དབང་བསྐུར་ནས་རབ་བྱུང་གནང་བའི་གནས་སྐབས་སུ་ལ། བཀའ་གཏེར་ལན་གྲངས་ཀྱི་འགའ་ཞིག་ཐུག་ཡོད་དུས་དཔེར་ན་ཤཱ་རིའི་བུ་ལྟ་བུ། ཚིག་ཤོག་ཟེར་བཀའ་གནང་བ་ཙམ་ཞིག་མགོ་ལ་སྐྲ་ཞིག་བྲེགས། ལུས་ལ་ཆོས་གོས་ན་བཟའ་འཆང་། ལག་ལ་ལྷུང་བཟེད་འཆང་། དེ་ནི་ཆགས་ཟེར། འདི་བས་ཞིག་ནི་ལན་གྲངས་གཅིག་གཅིག་གཉིས་ཙམ་མ་ཡིན་པར་ལན་གྲངས་མང་པོ་ཡོད། འདི་བས་ཞིག་འདི་བླ་མ་རྗེ་བཙུན་པས་དེ་ཚིག་ལུས་འབྲེལ་གཅིག་བཀྱག་རེད་དེ། དེ་འདྲ་ཡིན་ཙང་སྟོན་པ་བཅོམ་ལྡན་འདས་ཚུལ་ཤོག་གི་བསྙེན་པར་རྫོགས་རེད། ཚུལ་ཤོག་ཟེར་བའི་བསྟན་པའི་གི་སྲོལ་དེ་བཀའ་གཏེར་ལན་གྲངས་གཅིག་དང་རྣ་བ་ལ་ཐོས་པ་ཙམ་གྱིས། བསྟན་པའི་ཐུགས་རྗེ་དང་ཁོ་རང་གི་སྔོན་གྱི་ལས་གཉིས་ལ་བརྟེན་ནས་ཁོ་རང་གི་མགོ་ལ་སྐྲ་དེ་སྐྲ་རུས་ནས་ཞག་པོ་བདུན་ཚད་ལྟ་བུ། ལུས་ལ་ཆོས་གོས་ན་བཟའ། སྤྱོད་ལམ་དེ་བསྙེན་པར་རྫོགས་ནས་ལོ་100་ལོན་པ་ལྟ་བུ། ཁོ་དགེ་སློང་ཁོ་རང་གི་དགེ་སློང་སྡོམ་པ་བཞེས་ཚར་རེད། ཆོས་གོས་ན་བཟའ་རུ་འདྲ་ཆགས་ཚར་རེད། ལག་པ་ནང་ལ་ལྷུང་བཟེད་ཅིག་ཁུར་ཏེ་ཡོད་རེད། དེ་འདི་བས་ཞིང་ནང་ལ་དཔེ་མང་པོ་གསུངས་ཏེ་དེ་ཅི་འདྲ་རེད་ཟེར་ཏེ། དེ་དངོས་གནས་རེད། སྐྲ་རྩེ་རེད། ཨ་ཡ་དེ་རྗེ་བཙུན་པས་གི་དེ་ལ་རེད་ད། དེ་དེ་འདྲའི་གི་ཅི་མེད་ཟེར་ན་ཧ་ཅང་ཐལ་རེད། དེ་ནི། འདི་བས་གཞུང་ནང་དཔེ་མང་པོ་ཟེར། འདི་བས་གཞུང་ཐམས་ཅད་ལ་དེ་ཤེས་རབ་སྨྲ་བ་དེ་དེ་ཚོ་མ་ཤེས། འདི་བས་གཞུང་ནང་དེ་ལན་དང་མང་པོ་གསུངས་པ། དེ་འདྲའི་རེད། བྱས་ཙང་ང་དེ་དང་དེ་ག་འདྲ་རེད་ཟེར་ལ། དེ་དེ་འདྲའི་ཡོང་ཆོག་གི་ཡོད་ན་སངས་རྒྱས་གཅིག་གི་རྫུ་འཕྲུལ་དང་སོ་སོ་སྔོན་གྱི་ལས་ཀྱི་རྟགས་ཀྱིས་དེ་འདྲའི་ཞིག་གི་ཡོང་ཆོག་གི་ཡོད་ན་ཅི་རེད། ཡི་དྭགས་དང་ག་རེ་ཡོང་བ་ད་ནི་དེ། ལྷ་ལ་དེ་ནི་བདུད་རྩི་དང་རྣ་ཁྲོག་དེ་སོ་སོའི་ལས་ཀྱི་དབང་གིས་དེ་ནི་ཡོང་མི་ཆོག་རྒྱུ་མཚན་ཅི་རེད། དེ་འདྲ་ཞིག་རེད། ད་དེ་གཟུགས་ཅན་གཅིག་གོ་ས་གཟུགས་ཅན་གཅིག་ཁོ་མི་ཁེགས་པའི་སྐབས་ལ་དེ་འདྲ་ཞིག་རེད། ད་འགལ་བ་ལ་མི་འཁྲུལ་བའི་ཐལ་བ་ཟེར་དེ་ཡིན། འགལ་བ་ལ་མི་འཁྲུལ་ཐལ་བ་ཟེར་དེ་ཡིན་དེ། རྩ་བའི་ཀླད་ཤེས་དེ། ཞི་བྱ་ཞིག་བཟོ་རེད་བ། རྩ་བའི་ཀླད་ཤེས་དེ་འཇིག་རྟེན་མི་ཡུལ་དུ། ཁྲོན་པའི་ནང་ལ་དང་ཅི་ཆུ་གི་ནང་ལ་ཚིག་བསྟན་བཞག་བཟོ་ཡིན་ན་རྩ་བའི་ཀླད་ཤེས་དེ་ཅི་རེད། ཆུ་རེད། ཡང་རྩ་བའི་གི་ཀླད་ཤེས་དེ་ལྷ་གི་ནང་ལ་ཅི། ལྷ་ཡི་གི་ཅི་བདུད་རྩི་ནང་ལ་ཚིག་ཅི་བཞག་བཟོ་ཡིན་ན་ཁོ་བདུད་རྩི་རེད། དེ་ཡི་དྭགས་གི་གནས་སུ་ཅི་ཀླད་བཞག་བཟོ་ཡིན་ན་ཁོ་ཅི་རེད། རྣག་ཁྲག་རེད། རྩ་བའི་ཀླད་ཤེས་དེ། གོ་གི་འདུག་ད་ང་ཚོ་འཇིག་རྟེན་མི་ཡུལ་དུ་ཅི་མ་ནམ་མཁའ་ལས་མར་ཆར་པ་འབབ། དེ་གི་ཅི་ཁྲོན་པའི་ནང་ལ་རེ་བ་ཆུ་ནང་བཞིན་ཆགས། དེའི་ནང་ལ་ཡར་ཅི་ཀླད་བཞག་ས་ཡིན་ན་རྩ་བའི་ཀླད་ཤེས་དེ་ཅི་རེད། ཆུ་རེད། ཆུ། དེ་རྩ་བའི་ཀླད་ཤེས་དེ་ཆུ་ཡིན་ཙང་དེ་མི་གི་ཁོག་པ་ལྟ་ཡི་དེ་ལ་རྩ་བའི་ཀླད་ཤེས་དེ་དང་མི་གི་ཆུ་འཐུང་དེ་ཡང་ད་ག་རང་རྩ་བའི་ཀླད་ཤེས་དེ་ཆུ། དེ་ལ་ཡང་རྩ་བའི་ཀླད་ཤེས་དེ་ཆུ་མཚན་ཉིད་པ་ཡིན་ཙང་མི་ཡུལ་དེ་ཅི་རེད། ཆུ་མཚན་ཉིད་པ་མཐོང་ཞིང་རྟོགས་པ་རེད། ཡི་དྭགས་ལ་རྩ་བའི་ཀླད་ཤེས་ཁོ་རང་། རྩ་བའི་ཀླད་ཤེས་དེ་ཡི་དྭགས་ལ་རྣག་ཁྲག་ཏུ་སྣང་བ་རེད་མ་ཟད་དེ་རྣག་ཁྲག་ཆེ་བ་མ་རེད། རྩ་བའི་ཀླད་ཤེས་རྣག་ཁྲག་ཆེ་བ་མ་རེད་ད། རྩ་བའི་ཀླད་ཤེས་དེ་གི་ཉེར་ལེན་བྱས་ནས།